ཡང་པུ་ར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་ནས་ད་དེ་རིང་ཕྱག་འཚལ་བའི་གི་ཕན་ཡོན་གྱི་སྐོར་ལ་བཤད་ན་ཡིན། སྔོན་མ་དེ་ནས་ཕྱག་འཚལ་བའི་དབྱེ་བ། ཕྱག་འཚལ་བའི་ཚུལ། ཕྱག་འཚལ་བའི་དགོས་པ། ཕྱག་འཚལ་བའི་སྒྲ་བཤད། ཨི་བཞི་གི་སྐོར་ལ་སྔོན་ལ་བཏང་རོགས་བཤད་ཚར་ཡིན། དེ་ནས་ད་དེ་རིང་ཕྱག་འཚལ་བའི་གི་ཕན་ཡོན་གྱི་སྐོར་ལ་བཤད་ན་ཡིན། སྤྱིར་བཏང་ནས་ད་བ་ཀྱང་ཕྱག་འཚལ་བའི་གི་ཕན་ཡོན་གྱི་སྐོར་ལ་ཧ་གོ་བཞིན་མི་ནང་མེད་དེ་གལ་ཆེན་པོ་ཆགས་འདུག་ག་ཅི་ཟེར་ན། ད་ཕྱག་འཚལ་བའི་ཕན་ཡོན་གྱི་སྐོར་ལ་ཧ་གོ་ཟེར་ན། དེ་ནི་ཕྱག་ཕུལ་ཟེར་ན་བ་ཀྱང་ཕྱག་ཕུལ་སྙིང་དང་ཕྱག་འཚལ་བའི་ཕུལ་ཟེར་ན་དེ་ནི་སྤྲོ་བ་ཅིག་ལ་སྐྱིད་པོ་མཉམ་དུ་ཕུལ་ན་བ་ཡ། ནི་བ་ཀྱང་ཧ་གོ་ཡ་ཕྱག་འཚལ་ན་བ་ཀྱང་རེ་ཕན་ཡོན་གོ་ཟེར། ཕན་ཡོན་ཐོགས་གོ་ཟེར་བ་ཀྱང་རེ། ད་ཕན་ཅི་ཅང་ཕན་ཅི་ཐོགས་གོ་ཟེར་བ་ཀྱང་ཧ་ཅི་ཅང་མ་གོ་ལ་ཕྱག་ཁ་སང་ཕུལ་དེ་ན་དེ་ནི། ཕུལ་ཟེར་ན་སྐྱིད་པོ་ཡོང་མ། ཕུལ་སྙིང་ཡོང་མ། ཧ་གོ་མ་བ་ཀྱང་ད་ཕྱག་ཕུལ་གྱི་ཕན་ཅི་ཐོགས་པ། འོ་དེ། བ་ཀྱང་ད་ཕྱག་ཕུལ་གྱི་ཕན་ཅི་ཐོགས་པ་དེ་ཧ་གོ་ཟེར་ན་དེ་ནི་ཕུལ་ན་ཕུལ་སྙིང་དང་དེ་ནི་ཕུལ་ཟེར་ན་སྐྱིད་པོ་དང་བ་དེ་ཕུལ་ཡོང་བ་ཡ། དེ་ནི་ཉོབ་ཀ་མ་ཕུལ་ཟེར་ན། འོ་དེ་བུ་ལ་ད་དེ་རིང་ཕྱག་འཚལ་བའི་གི་ཕན་ཡོན་གྱི་སྐོར་ལ་བཤད་ན་ཡིན། དེ་ནས་ཕྱག་འཚལ་བའི་ཕན་ཡོན་གྱི་སྐོར་ལ་ཡང་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད། དེ་ནས་མདོར་བསྟན་པའི་གི་སྒོ་ནས་ད་གཙོ་བོ་ལུས་ཀྱི་ན་ཚ་གང་དང་ག་རེ་མེད་པ་ཆགས་པ་འོ་དེ་གི་སྐོར་ལ་བཤད་ན་ཡིན། བ་ཀྱི་ཕྱག་མང་པོ་ཕུལ་ད་ན་ཅི་གོ་བ། ལུས་ཀྱི་ན་ཚ་བ་ཀྱི་གཟུགས་པོ་གི་ན་ཚ་མེད་དེ་མི་རུང་མེད་དེ་མང་པོ་ན་ཚ་དྲག་འགྲོ། ན་ཚ་གང་དང་གང་དྲག་གོ་བ་ཟེར་ན། ན་ཚ་ཅུ་གུན་ཅུ་གུན་དེ་ད་བོར་དང་། ན་ཚ་མི་རུང་མེད་དེ་ཆུ་མོ་ཆུ་མོ་མེད་དེ། ད་མ་ང་དང་ཌོག་ཊར་གྱིས་ད་ཅི་ཅང་བེད་ཐུབ་ན་མེད་ག་ཟེར། དེ་ནས་སྨན་མེད་ག་ན་ཚ་གྲུབ་པ་མེད། སྙིང་ནད་དང་དེ་ནས་བད་ཀན་ན་ཚ་དང་དེ་ནས་སྐྲན་ནད། འོ་དུར་བ་ན་ཚ་མི་རུང་མེད་དེ་ཆུ་མོ་པུ་ར། ག་ཟུག་དྲག་ག་བ་ཟེར་ན་ཕྱག་མང་པོ་ཕུལ་ད་ན། དེ་ནས་ཕྱག་མང་པོ་ཕུལ་གྱི་རོ། དེ་ནས་འོ་དུ་ཟེར་ན་ཚ་ཡང་དྲག་འགྲོ། ན་ཚ་ཆུ་མོ་ཆུ་མོ་པུ་ར་དྲག་འགྲོ། དེ་གཉིས་པ་ད་རྒྱས་པར་བཤད་པ། རྒྱས་པར་བཤད་པ་ལ་ཕན་ཡོན་ཕྱག་འཚལ་བའི་ཕན་ཡོན་ཚང་དགོས་པ་ཟེར་ན་ཕན་ཡོན་10་གོ། ཕན་ཡོན་10་ནང་ནས་ད་དང་ཤོས་དེ། ཅི་མ། སྐུ་གཟུགས་བཟང་ལ་མདོག་གསེར་གྱི་ཁ་དོག་ལྟ་བུར་འགྱུར་བ། ད་སྐུ་གཟུགས་བཟང་ལ་མདོག་གསེར་གྱི་ཁ་དོག་ལྟ་བུར་འགྱུར་བ་ཟེར་ཅི་ཟེར་བ་ཟེར་ན། ཨི་གི་བ་གི་ཕྱག་མང་པོ་ཕུལ་ད་ན། བ་གི་སྐུ་གཟུགས་ཟེར་ན་བ་གི་གཟུགས་པོ། བ་གི་གཟུགས་པོ་དེ་མི་རུང་མེད་དེ། ད་གཟི་བརྗིད་ཆེན་པོ་དང་། ད་མི་རུང་མེད་དེ་ཡག་པོ། མི་སུ་ལྟ་ན་ལྟ་ཆོག་པ། མི་རུང་མེད་དེ་ལྟ་སྙིང་ཡོད་པ་འགྲོ་བ། མི་རུང་མེད་དེ་ཡག་པོ་རང་རྫིག་པོ་འགྲོ་བ་མེད་དེ་འུ་དུར་བ། ལྟ་ན་གསེར་གྱི་ཁ་དོག་ལྟ་བུ་མི་རུང་མེད་དེ་ཡག་པོ་འོད་དང་ལྡན་པ། གཟུགས་པོ་འུ་དུར་བ་ཅིག་ཆགས་ག་དེ་ནས་ཕན་གཉིས་པ་ཅི་ཡིན་པ་ཟེར་ན་ཕན་གཉིས་པ་དེ། མཛེས་ཤིང་མིག་ཏུ་སྡུག་པར་འགྱུར་བ། མཛེས་ཤིང་མིག་ཏུ་སྡུག་པར་འགྱུར་བ་ཟེར་ན། ད་མི་རུང་མེད་དེ་བདེ་མོ་སུས་ལྟ་མཐོང་སོང་ན་ཡོད་པར། དེ་ནས་བ་གི་སེམས་དེ་ཤོར་ན་གྲུབ་པ། མི་རུང་མེད་དེ་བདེ་མོ་ཆེ། འུ་དུར་བ་ཅིག་ཆགས་ག་ད་དེ་རང་དུས་ཚོད་ལ་མི་གི་ད་བདེ་མོ་ཆགས་ན་ཅི་བ་སོང་ན། བ་གི་ཡིག་ཚད་དང་ཀི་རིམ་དང་འུ་དུར་བ་གོང་ནས་ཆེ་རེ་ཆེ་ཚད་ཉོས་ཤིག་འབུལ་མི་འདུག་ཅི་མི་གི། ད་འུ་དུར་བ་འབུལ་དགོས་མེད་ག་ཕྱག་མང་པོ་ཕུལ་ད་ན། རང་བཞིན་གྱིས་ད་ཕྱག་ཕུལ་སྔོ་ནག་དོན། སྔོ་ནག་གི་རྒྱུ་ནི་གཟུགས་ཀྱི་དྲི་མ་པུ་ར་དོན་འདྲ་ཕྱི་ལོགས་ལ། དེ་ནི་གཟུགས་ཀྱི་དྲི་མ་པུ་ར་ཕྱི་ལོགས་ཐོན་ཟེར་ན། དེ་ནི་མི་རུང་མེད་དེ་བདེ་མོ་ལྟ་ན་སུས་ཀྱི་ལྟ་ན་ལྟ་སྙིང་ཡོད་གོ་འགྲུབ་པ། མཛེས་ཤིང་མིག་ཏུ་སྡུག་པར་འགྱུར་བ། དེ་ནི་འུ་དུར་བ་ཅིག་ཆགས་ག་ཕན་གཉིས་པ་ཡིན་ནོ། ཕན་གསུམ་པ་ཅི་ཡིན་པ་ཟེར་ན་ཕན་གསུམ་པ་དེ། སྐད་སྙན་ཞིང་སྨྲ་བ་སྙན་པར་བཟུང་བའི་ཚིག་ཏུ་འགྱུར་བ། དེ་ནི་བ་གི་སྐད། ཨ་བ་ཟེར་མེད་ཨ་བ་སྐད་མི་རུང་མེད་དེ་སྙན་པོ། སུས་ཀྱི་རྣ་མཆོག་ལ་ཨེ་བར་རྣ་མཆོག་ལ་ཚོར་སོང་ན་ཡང་། དུ་རང་ཉན་ཉན་གོ་འགྲོ་བ་དུ་རང་ཉན་ཉན་གོ་འགྲོ་བ་མི་རུང་མེད་དེ་སྙན་པོ། ད་བ་གི་ཚར་གཅིག་ཟེར་མེད་ཨེ་བར། རྣ་མཆོག་ལ་ཚོར་ན་བར་ད། དུ་རང་ཉན་ཉན་གོ་འགྲོ་བ། མི་ཚེ་གང་པོ་ཉན་ན་ཉན་ཉན་གོ་འགྲོ་བ། འོ་དོན་འགྲོ་བ། སྐད་མི་རུང་མེད་དེ་སྙན་པོ་ཆགས་ག་དེ་སང་། ད་དུ་རུ་ཟེར་ལ། རྒྱལ་བ་རིན་པོ་ཆེ་མི་འདུག་མི་འཇིག་སེམས་འདུག་རྒྱལ་བ་རིན་པོ་ཆེ་གི་གསུང་མི་རུང་མེད་དེ་སྙན་པོ་དང་འབོལ་མོ་དང་། ཙམ་ཉན་ན་ཉན་ཉན་འགྲོ་བ་གྲགས་ཟེར་འདུག་ད་འུ་དུར་བ། བ་གི་སྐད་ཡང་མི་རུང་མེད་དེ་སྙན་པོ་དང་འབོལ་མོ། མི་སུ་ཡིན་རྣ་མཆོག་ལ་ཚོར་སོང་ན་ཡང་། དུ་རང་ཉན་ཉན་གོ་འགྲོ་བ་དུ་རང་ཉན་ཉན་གོ་འགྲོ་བ་མི་རུང་མེད་དེ། སྙན་པོ་དང་། འུ་དུར་བ་ཅིག་ཆགས་ག་ཕན་གསུམ་པ་ཡིན། བག་ཚ་བ་མེད་པར་འཁོར་གྱི་ནང་དུ་འགྲོ་བ་འདི་ད་ཕན་བཞི་པ། དེ་ནས་བག་ཚ་བ་མེད་པར་འཁོར་གྱི་ནང་དུ་འགྲོ་བ་ཟེར་ད་བ་གི་ལས་ཀ་དང་བ་གི་ཅི་ལས་ཀ་དེ་ཅི་འགོ་བཙུགས་པ་ཡིན་ན་ད་ ད་འོ་དེ་ལས་ཀ་དེ་ཚར་ཚར་རུ་བྱ་དེ་ནི། བྲེལ་ལས་དང་ཚ་ཁ་ཚིག་གི་མགོ་ནས་མ་ཡིན་པ། ནས་ཆ་ཚང་པོ་ཅིག་ཡག་པོ་མཉམ་པོ་ད་ཏག་ཏག་ཅིག་འབད་ཐུབ་ག། དེ་ནི་བཞི་བ་བྱས། དེ་ནི་ལྔ་བ་དེ་ལྷ་དང་མི་རྣམས་ཀྱིས་དགའ་བར་འགྱུར་བ། དེ་ནི་མི་དང་ལྷ་དང་མི་པུ་ར་གིས་དགའ་བ་བྱེད་ས་གནས་གྲུབ་པར། སུ་ཡིན་ན་ད་ལྷ་དང་མི་སུ་ཡིན་ན་ད་དགའ་བོ་བྱེད་ས། ཡག་པོ་བྱེད་ས་གི་ད་གཞི་གྲུབ་པ་རུ་གནས་གྲུབ་པར་འགྱུར་ག་ཟེར། དེ་ནས་དྲུག་པ་དེ་གཟི་བརྗིད་ཆེན་པོར་འགྱུར་བ། གཟི་བརྗིད་ཆེན་པོར་འགྱུར་བ་ཟེར་ད་ཨ་ཅག་རྫིག་པོ་ཟེར་ནས་འུ་ཐུ་རུ་པ་ཞིག་ད་ནི་མི་རུང་མི་དེ་གཟུགས་ཡག་པོ་ག་སུ་ལྟ་ན་ལྟ་ཉེས་ག་གྲུབ་པ། མི་རུང་མི་དེ་རྫིག་པོ་ཡག་པོ་གཟི་བརྗིད་དང་ལྡན་པ་ཞིག་ཏུ་འགྱུར་ག་ཟེར་བ་ཅིག། དེ་ནས་བདུན་པ་དེ་སངས་རྒྱས་དང་བྱང་ཆུབ་སེམས་ཉན་ཐོས་རྣམས་ཀྱི་གྲོགས་སུ་གྱུར་པ། གྲོགས་སུ་གྱུར་པ། ཟེར་ན། ད་བ་རྒྱ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉན་ཐོས་པ་རྣམས་ཀྱིས་ད་ཁོང་ཚོ་དང་མདོ་ཉེར་ཆགས་ག། ད་ནི་བདུད་དང་བར་ཆད་བ་རྒྱ་བདུད་དང་འུ་ཐུ་རུ་བ་རྒྱ་ས་མི་སྡུག་ཅག་བདུད་དང་། དེ་ནས་འོ་དེ་རྒྱ་ས་ད་ཐག་རིང་དུ་བྱས། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་མདོ་ཉེ་རུ་ཆགས་ག། དེ་ནས་ལོངས་སྤྱོད་ཆེ་བར་འགྱུར་བ་དེ་བརྒྱད་པ། ཕན་ཡོན་བརྒྱད་པ་དེ་ལོངས་སྤྱོད་ཆེ་བར་འགྱུར་བ། དེ་ནས་མདང་དེ་རིང་དུས་ཚོད་ལ་མི་མང་ཆེ་བ་ཅི་བས་ག་པ་ཟེར་ན། ནོར་དང་བ་དེ་མང་པོ་དགོས་ཡོད་ན། གཡང་སྒམ་སྒྲུབ་མི་འདུག་གཡང་སྒམ་སྒྲུབ། དེ་ནས་ནོར་ལྷ་ཛམ་བྷ་ལ་ལ་གསོལ་བ་སྨོན་ལམ་བཏབ། འོ་དུ་བས་འདུག་འོ་དུ་བས་དགོས་མེད་ག། ཕྱག་མང་པོ་ཕུལ་ན། ཡང་ལོངས་སྤྱོད་ཆེན་པོ་འགྱུར་རུང་རང་བཞིན་གྱིས། རང་བཞིན་གྱིས་ཟེར་ན་ཡང་། དེ་ཡང་ལས་ཅི་ཡང་བེད་དགོས་མེད་ད་དེ་ད་འགྲིག་གི་མ་ཡང་ལས་ཀ་དང་དེ་ཚོ་ཡང་མཉམ་དུ་བྱེད་དགོས་རེད། དེ་ནི་ཕྱག་ཡང་ཕུལ་དགོས་རེད། ག་ཚོད་ཕྱག་མང་པོ་ཕུལ་བས་ན་འདི་གམ་གྱི་ད་འབྲས་བུ་གི་ད་རྒྱུ་བསགས་ན་འབྲས་བུ་ཡང་ཐོག་མ་བྱོ་དེ་བ་ལ་ད་ལོངས་སྤྱོད་ཡང་འདི་གམ་གྱི་འབྱོར་ག་ཨ་རྒྱ་ལོངས་སྤྱོད་ཆེན་པོར་འགྱུར་བ། དེ་ནི། དགུ་བ་དེ་མཐོ་རིས་སུ་སྐྱེ་བར་འགྱུར་བ། མཐོ་རིས་སུ་སྐྱེ་བར་འགྱུར་བ་ཟེར་ན། ད་སྐྱེ་བ་འདི་ལ་བ་རྒྱ་མི་གི་གོ་འཕང་ཐོབ་སྟེ་ཡ། དལ་འབྱོར་མི་ལུས་དེ་ཐོབ་སྟེ་སྐྱེ་བ་ཕྱི་མ་ལ་ཡང་མཐོ་རིས་མི་ཡི་གོ་འཕང་ཐོབ་པ། ཡང་མིན་ནི་ལྷ་ཡི་གོ་འཕང་ལྷ་དང་མིའི་གོ་འཕང་མཐོ་རིས་སུ་སྐྱེ་བར་འགྱུར་བ་ཟེར། དེ་མ་ཡིན་པ་ད་བ་རྒྱ་ཨི་ཉོ་མ་ཡིན་པ་ད་དམྱལ་བ་ཡི་དྭགས་དུད་འགྲོ་ཨི་ཇི་ལུས་དུ་སྐྱེ་བ་ཟེར་ན་སྐྱེ་མ། ཕྱག་མི་རུང་མེད་དེ་མང་པོ་ན་སྐྱེ་བ་ཕྱི་མ་ཡང་བ་དང་མིའི་གོ་འཕང་ཡང་མིན་ནི་ལྷ་ཡི་གོ་འཕང་འདི་ལྟ་བུ་ཞིག་མཐོ་རིས་སུ་སྐྱེ་བ་ཟེར། དེ་ནས་ཕན་ཡོན་10་པ་དེ་ཅི་ཡིན་པ་ཟེར་ན་ཕན་ཡོན་10་པ་དེ་མྱུར་དུ་ཡོངས་སུ་མྱ་ངན་ལས་འདས་པའོ། ཕན་ཡོན་10་པ་ཡིན་ནོ། མྱུར་དུ་ཡོངས་སུ་མྱ་ངན་ལས་འདས་པའོ་ཟེར་ཅི་ཟེར་བ་ཟེར་ན། ད་བ་གི་རྒྱུ་ཐར་པ་ཐར་པ་ཐོབ་པ་ཟེར་ཐར་པ། གང་ལས་ཐར་པ་ཟེར་ན། འཁོར་བའི་གི་སྡུག་བསྔལ་ལས་ཐར་ག་ཟེར་རྒྱུ། འཁོར་བའི་གི་སྡུག་བསྔལ་དེ་ཚོ་ལས་རྒྱུ་མྱུར་དུ་ཐར་ག་ཟེར། ད་རྒྱུ་མྱུར་དུ་ཟེར་རྒྱུ་ཟེར། རྒྱུ་འཁོར་བའི་སྡུག་བསྔལ་དེ་ཚོ་ལས་ཐར་ག་ཟེར། དེ་ནི་ཨི་ཕན་ཡོན་10་པ། ཨི་ཕན་ཡོན་ད་རྒྱས་པར་ཞུས་པའི་སྒོ་ནས་ཕན་ཡོན་10་ཡིན། འོ་ལགས་སོ། དེ་ནི་ཨ་ཙམ་ཙམ་ཡིན། ཐུགས་རྗེ་ཆེ།